དེ་རིང་སློབ་ཚན་73གྱི་འཕྲོ་དེ་ཞུ་གི་ཡིན། འདས་པའི་སློབ་ཚན་73གྱི་འཕྲོ་དེ་རེད། 73བར་དུ་ཨ་ནི་བྱ་ཚིག་སྐོར་ལ་རྒྱས་ཤིང་རྒྱས་པ་ཞུ་ཡའི་ཐབས་ཤེས་བྱས་པ་རེད། ད་བྱ་ཚིག་ཟེར་མཁན་འདི་ཨ་ནི་སློབ་སྦྱོང་ཐོག་མར་བྱེད་པའི་སྐབས་སུ་ཡང་ཤེས་དགོས་ཀྱི་རེད་ལ། ཨ་ནི་བརྡ་སྤྲོད་ཀྱི་ཉམས་ཞིབ་གནང་བའི་སྐབས་སུ་ཡང་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། ད་འདས་པའི་གི་བཤད་པ་ཚང་མ་ལོ་བརྡ་སྤྲོད་ལ་རྒྱུས་མངའ་ག་རེ་ཡོད་པའི་དབང་དུ་བཏང་ནས་ཞུས་པ་རེད། དེ་ཡིན་པ་སོང་ཙང་སློབ་ཕྲུག་ལ་སློབ་ཁྲིད་གནང་ཡ་དང་རང་གི་ཉམས་ཞིབ་ཀྱི་ས་བོན་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་ལྷག་པར་དུ་བྱ་ཚིག་ལ་གོ་བ་ཡག་པོ་རག་ཡ་དང་དེ་འདྲ་ལ་ཁྱད་པར་ཆེན་པོ་ཡོད་རེད། ད་འདས་པའི་བྱ་ཚིག་སྐོར་འགྲེལ་བཤད་ཞུ་སྟངས་ལྟ་བུ་བྱས་པ་ཡིན་ན། ཨ་ནི་ནམ་ཞག་རྒྱུན་དུ་ནས་ཨ་ནི་བོད་མི་ཡིན་པ་དང་བོད་སྐད་སློབ་ཁྲིད་བྱེད་པའི་སྐབས་སུ་རྒྱུས་མངའ་ཡོད་པ་གཞི་བཞག་གི་ཐོག་ནས་ལྷག་པར་དུ་གཏམ་བཤད་བྱེད་ཡས་ལ་དཀའ་ངལ་མེད་པ། གཏམ་བཤད་ཉན་ཡས་ལ་ཡང་དཀའ་ངལ་མེད་པ། ཡིན་ན་ཡང་རྩོམ་སྒྲིག་བྱེད་པའི་སྐབས་སུ་ཡི་གེ་ཞུ་དག་དང་རང་གིས་རྩོམ་བྲིས་པའི་སྐབས་སུ་ཨ་ནི་ཕྲད་དང་རྣམ་དབྱེ་དང་བདག་མཚམས་མི་ནོར་བའི་དོན་དག་ལ་ཞུས་པ་རེད་མ་གཏོགས་རྩ་བའི་སྐད་མི་ཤེས་མཁན་ཅིག་ལ་སྐད་སློབ་ཡ་ཆེད་དུ་ཞུ་གི་ཡོད་མ་རེད། ད་དེ་རིང་བྱ་ཚིག་གི་ད་ལེའུ་མཐའ་མ་འདི་ལ་ཁ་སྐོང་གི་ཚུལ་དུ། ད་རེས་སང་ཉིན་འཛམ་བུ་གླིང་ནང་ལ་སྐད་ཡིག་སློབ་ཁྲིད་བྱེད་པའི་སྐབས་སུ་ཨ་ནི་གོ་བ་འདྲ་བོ་གཉིས་འདྲ་བོ་ཞིག་ཡོད་རེད། ཐབས་ལམ་འདྲ་བོ་དེ། ཐབས་ལམ་གཉིས། གཅིག་ག་རེ་ཟེར་ན། སྐད་ཡིག་དང་པོའི་བརྒྱུད་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་སྟངས་གཅིག་དང་། གཞན་དེ་སྐད་ཡིག་གཉིས་པའི་ཐབས་ལམ་གྱི་ཐོག་ནས་སྐད་ཡིག་སློབ་ཁྲིད་བྱེད་སྟངས་ཟེར་བ་རེད། ད་སྐད་ཡིག་དང་པོའི་ཐབས་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་སྟངས་ཟེར་བ་དེ། ཨ་ནི་སོ་སོ་སོའི་ཡུལ་མི་ལ་རང་གི་སྐད་ཡིག་བསླབ་པའི་སྐབས་སུ་སྐད་ཡིག་དང་པོའི་སློབ་ཁྲིད་ཐབས་ལམ་དེ་བེད་སྤྱོད་གཏོང་གི་ཡོད་རེད། སྐད་ཡིག་གཉིས་པའི་ཚུལ་དུ་སློབ་ཁྲིད་ཐབས་ལམ་འདི། སྐད་ཡིག་འདི་རང་གི་སྐད་ཡིག་མ་ཡིན་པ་བྱས། ལུང་པ་གཞན་གྱི་སྐད་ཡིག་ཅིག་ཨ་ནི་སྦྱང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཡུལ་མི་ནང་བཞིན་བྱས་བསླབ་པ་ཡིན་ན་ཤེས་ཁག་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐད་ཡིག་གཉིས་པའི་ཐབས་ལམ་གྱི་ཐོག་ནས་སློབ་ཁྲིད་བྱས་ཏེ་འཛམ་བུ་གླིང་དར་གྱི་ཡོད་རེད། དར་བའི་ནང་བཞིན་ཕན་ཐོགས་ཆེན་པོ་བྱུང་གི་ཡོད་རེད། ཡིན་ནའི་ནམ་རྒྱུན་ང་ཚོས་རྒྱུས་ཡོད་བྱས་པ་ཡིན་ན་ཨ་ནི་དབྱིན་ཇི་ལ་མ་གཏོགས་ཞེ་དྲག་རྒྱུས་མངའ་ཡོད་མ་རེད། དབྱིན་ཇི་དེ་ཨ་ནི་རང་རང་གི་སྐད་ཡིག་ཡིན་པ་སོགས་སྨོས་མེད་ཐོག་ཨ་ནི་ལུང་པ་གཞན་དང་གཞན་ལ་ཡང་དར་སྲོལ་ཆེན་པོ་ཡོད་པ་སོང་ཙང་ཨ་ནི་སྐད་ཡིག་གཉིས་པའི་ཚུལ་ཐབས་ལམ་འདི་ད་རླུང་ལྟར་གྲགས་པ་རེད། ད་རེས་སང་ཉིན་བོད་ཀྱི་སྐད་ཡིག་འདི་ཡང་ཨ་ནི་རིག་གཞུང་གི་སྐད་ཡིག་གལ་ཆེན་པོ་ཅིག་ཆགས་ཡོད་རེད། ལྷག་པར་དུ་ནང་ཆོས་ཀྱི་སྐད་ཡིག་གལ་ཆེན་པོ་ཆགས་ཡོད་རེད། དེའི་ཆ་ནས་སངས་རྒྱས་ཀྱི་གསུང་རབ་ལ་དོན་གཉེར་ཡོད་མཁན་དང་། ད་ནང་བཞིན་རིག་གཞུང་སློབ་སྦྱོང་གནང་མཁན་དང་ཉམས་ཞིབ་བྱེད་མཁན་ཚོས་བོད་ཀྱི་སྐད་ཡིག་སྦྱོང་འགོ་བཙུགས་ཚར་བ་རེད། དེ་ཙམ་དུ་མ་ཟད། ད་སྐབས་རེ་སྟབས་མ་ལེགས་པ་ཞིག་ལ་བོད་ཕྲུག་ཡིན་ན་ཡང་ཨ་ནི་བོད་པའི་ཁོར་ཡུག་དང་ཨ་ནི་སྤྱི་ཚོགས་མེད་ས་ལ་འཚར་ལོངས་བྱུང་བའི་སྐབས་སུ་ལུང་པ་གཞན་དང་གཞན་གྱི་སྐད་ཡིག་རང་གི་ཡུལ་སྐད་ནང་བཞིན་ཤེས་པ་གང་ཞིག་ལ་སོ་སོའི་ཕ་མེས་ནས་བྱུང་བའི་སྐད་ཡིག་དེ་རང་གི་ཡུལ་སྐད་ནང་བཞིན་མི་ཤེས་པའི་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐད་ཡིག་གཉིས་པའི་ཚུལ་དུ་སློབ་ཁྲིད་བྱེད་ཐབས་ལམ་ཟེར་བ་དེ་ཨ་ནི་གང་ལྟར་སྐད་ཡིག་དེ་རང་གི་ཡུལ་སྐད་ཡིན་མིན་ལ་ལྟོས་མེད་ཀྱི་སྐད་ཡིག་དེ་ལ་སྦྱངས་པ་ཁྱོན་ནས་མེད་པ་ཡིན་ན་སྐད་ཡིག་དེ་སློབ་ཁྲིད་བྱེད་པའི་སྐབས་སུ་ཐབས་ལམ་ཅིག་ངེས་པར་བསྟེན་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོས་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་པའི་སྐབས་སུ་ཨ་ནི་བོད་པ་མ་ཡིན་མཁན་ཚོ་ལ་སློབ་ཁྲིད་བྱེད་སྟངས་ཀྱི་བརྒྱུད་ལམ་གཅིག་དང་། ཨ་ནི་བོད་པ་ཚོ་ལ་སློབ་ཁྲིད་བྱེད་སྟངས་ཀྱི་བརྒྱུད་ལམ་གཉིས་ཡོད་རེད་དེ། བོད་པ་ཡིན་ན་ཡང་བོད་པའི་སྐད་ཡིག་ཐོག་ལ་གོམས་གཤིས་ཁྱོན་ནས་མེད་པ་ཡིན་ན། ཨ་ནི་ཁོ་རང་ལ་བསམ་བཏང་གི་ཡིན་ན་བོད་པའི་སྐད་ཡིག་དེ་སྐད་ཡིག་གཉིས་པ་རུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གནས་སྐབས་སུ་ཨ་ནི་བྱ་ཚིག་གི་བེད་སྤྱོད་གཏོང་སྟངས་དེ་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ང་ཚོ་འདིར་འདི་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། དེ་ག་རེ་ཟེར་ན་ནམ་ཞག་རྒྱུན་དུ་ནས་ཡི་གེ་རིག་གནས་མ་སྦྱངས་གོང་ནས་ང་ཚོ་སྐད་ཆ་བཤད་ཡས་ཀྱི་འགྲོ་སྟངས་འདི་དྲན་གསོ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བོད་པ་ཚོ་ནམ་ཞག་རྒྱུན་དུ་ནས་སྐད་ཆ་བཤད་ཡས་ལ་ཨ་ནི་བྱ་ཚིག་མང་པོ་ཞེ་པོ་ཅིག་ལྷན་སྐྱེས་ཀྱིས་ཤེས་ཀྱི་ཡོད་རེད། ཨ་ནི་ཡོད་ཟེར་མཁན་འདྲ་བོ། འདུག་ཟེར་མཁན་འདྲ་བོ། ཡིན་ཟེར་མཁན་འདྲ་བོ། རེད་ཟེར་མཁན་འདྲ་བོ། ཨ་ནི་སོང་ཟེར་མཁན་འདྲ་བོ། པ་ཡིན་ཟེར་མཁན་འདྲ་བོ། ཨོ་ད་དེ་ཚོའི་གི་འགྲོ་སྟངས་འདི་ཨ་ནི་གསལ་པོ་ཅིག་ཆགས་སོང་ན་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། དེ་ཚོའི་གི་གོ་རིམ་དེ་འཁྲུགས་སོང་ན་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད་ཞུ་ཡིན། བྱས་ཙང་བོད་མི་ལ་བསམ་བཏང་པ་ཡིན་ན་འདི་རང་ཆས་སུ་ཡོད་པ་སོང་ཙང་སློབ་ཁྲིད་དགོས་ཡ་ཡོད་མ་རེད། ཡིན་ན་ཡང་བོད་སྐད་ལ་རྒྱུས་མངའ་ཁྱོན་ནས་མེད་མཁན་ཅིག་ལ་ཨ་ནི་བོད་སྐད་བསླབ་དགོས་ཀྱི་ཡོད་པ་ཡིན་ན། འབྲི་ཀློག་ཙམ་དུ་མ་ཟད། ཨ་ནི་སྐད་ཆ་བཤད་ཡས་ཀྱི་ཐབས་ཤེས་བྱེད་པའི་སྐབས་སུ། ཨ་ནི་ཡིན་དང་རེད་དང་ཡོད་དང་འདུག་དང་དེ་ཚོ་དུས་གསུམ་ལ་ག་འདྲ་སྦྱར་དགོས་འདུག་དགག་སྒྲ་ག་འདྲ་སྦྱར་དགོས་འདུག་དྲི་བ་ག་འདྲ་བཟོ་དགོས་འདུག་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་རེས་སང་ཉིན་ཨ་ནི་བོད་ཀྱི་སྐད་ཡིག་ལུང་པ་གཞན་པའི་མི་ལ་བསླབ་པའི་སྐབས་སུ་ཐབས་ལམ་དེ་བེད་སྤྱོད་བཏང་གི་ཡོད་རེད། ད་ཐབས་ལམ་དེ་བེད་སྤྱོད་བཏང་ནས་ཕལ་ཆེར་ལོ་ཡང་མང་པོ་འགྲོ་གི་ཡོད་ཀྱི་རེད། ཨ་ནི་སྐབས་རེ་ད་ང་རང་ཚོ་བོད་པ་ཡིན་ན་ཡང་བོད་པའི་ཕྲུ་གུ་བོད་པའི་སྐད་ཡིག་ལ་ཁོར་ཡུག་མེད་མཁན་ཚོ་ལ་ཕན་ཐོགས་ཡོད་པ་དེ་འདྲ་ཡང་རེད་དེ་ཡོད་རེད། ད་དེ་གཞི་རྩ་བཞག་ས་དུ་ག་རེ་ལབ་ཡིན་ན། ང་རང་ཚོའི་བོད་ཀྱི་བརྡ་སྤྲོད་ཀྱི་ནང་ལ་དེ་གི་ཚང་མ་ལོ་ལྷན་སྐྱེས་ཀྱི་ཡོད་པ་སོང་ཙང་དམིགས་བསལ་གསུངས་ཡོད་མ་རེད། སྲོལ་རྒྱུན་བརྡ་སྤྲོད་ནང་། ཡིན་ན་ཡང་། ད་ལྟ་འདིའི་ཐབས་ལམ་མངོན་དུ་བྱས་པ་ཡིན་ན་ང་རང་ཚོ་སྐད་ལ་ཉམས་ཞིབ་བྱེད་པའི་སྐབས་སུ་ཨ་ནི་སྐྱེས་བུ་དང་པོ་ཟེར་མཁན་ཅིག་དང་སྐྱེས་བུ་གཉིས་པ་ཟེར་མཁན་ཅིག་དང་སྐྱེས་བུ་གསུམ་པ་ཟེར་མཁན་ཅིག་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། དེ་ལུང་པ་ཚང་མའི་སྐད་ཡིན་ན་ཡོད་མཁན་ཞིག་ཡིན་ས་རེད། དེ་ཚོ་སྐྱེས་བུ་དང་པོ་ལབ་ཡིན་ན་ཨ་ནི་ང་ཟེར་དེ་སྐྱེས་བུ་དང་པོ་བརྩི་དགོས་རེད། དེ་དང་མཉམ་དུ་ཨ་ནི་ཚིག་ཕྲད་ག་རེ་ག་རེ་འགྲོ་གི་འདུག་བྱ་ཚིག་ག་རེ་ག་རེ་འགྲོ་གི་འདུག་ད་ག་ནང་བཞིན་སྐྱེས་བུ་གཉིས་པ་ལབ་ཡིན་ན། སྐད་ཆ་བཤད་ས་དེ་ལ་ག་རེ་ཁྱོད་ཟེར་གི་རེད། ཁྱེད་རང་ཁྱེད་རང་ཚོ་ཟེར། དེ་དང་མཉམ་དུ་ལ་བྱ་ཚིག་ཚིག་གྲོགས་ག་རེ་ག་རེ་འགྲོ་གི་འདུག་ཕྲད་ག་རེ་ག་རེ་འགྲོ་གི་འདུག་དེ་ནས་སྐྱེས་བུ་གསུམ་པ་ཟེར་ན་ཨ་ནི་གཏམ་སྨྲ་མཁན་དང་གཏམ་སྨྲ་ས་གཉིས་མ་ཡིན་པ་གང་གི་སྐོར་བཤད་ཀྱི་འདུག་ན་འདི་ལ་སྐྱེས་བུ་གསུམ་པ་ཟེར་གྱི་རེད། ཕལ་ཆེ་བ་ཅིག་ཁོ་དང་ཁོང་དང་ཁོང་ཚོ་དང་འདི་ཚོ་རེད། ང་ཚོ་འདི་སློབ་སྦྱོང་ཏོག་ཙམ་གནང་པ་ཡིན་ན་ཨ་ནི་ལས་སླ་པོ་འདྲ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་ཨ་ནི། གྲངས་ཀྱི་སྒོ་ནས་ཁྱད་པར་གང་ཡང་ཡོད་མ་རེད། ཡིན་ལབ་པ་ཡིན་ན་ཡིན་རྒྱབ་ས་དེ་མང་ཚིག་ཡིན་ནའི་རེད། ཉུང་ཚིག་ཡིན་ནའི་རེད། ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་དུས་ཀྱི་སྒོ་ནས་འགྱུར་བ་འགྲོ་གི་ཡོད་རེད། ཨ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་བོད་པ་ཚོས་རང་བཞིན་ཤེས་ཀྱི་ཡོད་རེད་ཞུ་ཡིན། ད་ངས་ཡི་གེ་ནང་ལ་མདོར་བསྡུས་ཅིག་བྲིས་ཡོད་རེད། འདི་འོག་ཏུ་ནོར་འཁྲུལ་དེ་འདྲའི་ག་རེ་བྱུང་ཤག་དེ་ཚོ་ཡང་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། ད་འདིར། དུས་རབས་20པ་འདིའི་ནང་དམངས་ཁྲོད་ཡིག་ཆ་གསར་འགྱུར་དང་སྒྲུང་གཏམ་གང་སར་བརྡ་དག་དང་མཐུན་ན་གོ་བདེའི་སླད་འཕེལ་ཚིག་གང་མང་འབྲི་བའི་སྲོལ་དར་ཡོད། དེར་བརྟེན་དེང་གི་ཆར་བོད་ཀྱི་བརྡ་སྤྲོད་ནང་ཡིན་དང་རེད། ཡོད་དང་འདུག་མིན་དང་མ་རེད། མེད་དང་མི་འདུག་སོགས་ཀྱི་བཤད་པ་ངེས་པར་དུ་བྱེད་དགོས་པར་སེམས། དེ་དག་གི་ཚིག་སྦྱོར་འགོད་སྐབས་ང་ཚོས་དུས་ནམ་ཞིག་གི་ཆེད་དང་། སྐྱེས་བུ་སུ་འདྲ་ཞིག་གི་ཆེད་བེད་སྤྱོད་གཏོང་གི་ཡོད་པ་དེར་ཐུགས་འཇགས་གནང་དགོས་ཞེས། དང་པོ། ཡིན་དང་རེད་ལ་མཚོན་པ་ཡིན་ན། ཡིན་ནི་སྐྱེས་བུ་དང་པོ་དང་འབྲེལ་ཏེ་བེད་སྤྱོད་བྱེད་དགོས། དཔེར་ན་ང་བོད་པ་ཡིན། ད་དང་པོ་རེད་དང་རེད་ནི་སྐྱེས་བུ་གཉིས་པ་དང་ཁྱེད་དང་སྐྱེས་བུ་གསུམ་པ་ཁོང་དང་འབྲེལ་ཏེ་བེད་སྤྱོད་བྱེད་དགོས། དཔེར་ན། ཁྱོད་བདེ་པོ་རེད། ཁོང་། ཁྱེད་བོད་པ་རེད། ཁོང་བོད་པ་རེད། འོ་ད་འདི་རེད། བྱས་ཙང་། དོན་དག་འདྲ་པོ་འདི་ཡིན་ཟེར་མཁན་འདི་དབྱིན་ཇི་སྐད་རྒྱབ་ཡིན་ན། སྐྱེས་བུ་དང་པོ་དང་སྦྱར་སོང་ན་ཨེམ་ཆགས་འགྲོ་གི་རེད། I am། སྐྱེས་བུ་གཉིས་པ་དང་སྦྱར་སོང་ན། ཁྱེད་བོད་པ་རེད་ཟེར་ན་ཨར་ཆགས་འགྲོ་གི་རེད། You are a Tibetan། སྐྱེས་བུ་གསུམ་པ་དང་སྦྱར་སོང་ན་རེད་དེ། ཨ་ནི། He is། མང་ཚིག་བརྒྱབ་པ་ཡིན་ན་they are རེད་བ། འོ་འདུག་མདོར་ན། ཨེམ་དང་། ཨིས་དང་། ཨར་དང་། དེ་ཚོ་བོད་སྐད་ནང་ལ་བསྒྱུར་བ་ཡིན་ན་ཨ་ནི་ཡིན་དང་རེད་དང་། དེ་ཚོ་སྐྱེས་བུ་ལ་སྦྱར་བའི་སྐབས་སུ་ཏག་ཏག་ཆགས་བསྡད་དགོས། ད་ང་བོད་པ་ཡིན་ཟེར་ན་I am a Tibetan རེད་བ། ང་ཚོ་བོད་པ་ཡིན་ཟེར་ན་we are Tibetan རེད། ད་བོད་སྐད་ནང་ལ་ཨེམ་དང་ཨར་གཉིས་ཀ་ལོ་གཅིག་ཚིག་མང་ཚིག་ག་རེ་ཡིན་པ་ཡིན་ན་ཡིན་མ་གཏོགས་འགྲོ་གི་ཡོད་མ་རེད། བྱས་ཙང་སྐྱེས་བུ་འགྱུར་འགྲོ་བའི་སྐབས་སུ་དེ་དང་མཉམ་དུ་འགྲོ་བའི་བྱ་བའི་ཚིག་གྲོགས་དེ་ཚོ་འགྱུར་འགྲོ་གི་ཡོད་རེད་ཟེར། ད་འདི་འདྲའི་སྐད་ཆ་འགྲེལ་བཤད་བརྒྱབ་པ་ཡིན་ན་ལས་དང་པོ་བ་ཅིག་ལ་བོད་སྐད་ཚིག་གྲུབ་ལས་སླ་པོའི་ཐོག་ནས་བསླབ་ཐུབ་ཡག་གི་རེ་བ་ཡོད་རེད་ཞུ་ཡིན། ཡིན་ན་ཡང་ས། ཡིན་དང་རེད་གཉིས་དྲི་བར་བེད་སྤྱོད་གཏོང་བའི་སྐབས། རེད་ནི་སྐྱེས་བུ་དང་པོ་དང་གསུམ་པར་བེད་སྤྱོད་བྱེད། དཔེར་ན་ང་བོད་པ་རེད་དམ། ཡང་ན་ང་བོད་པ་རེད་པས། ཁོང་བོད་པ་རེད་དམ་ལྟ་བུའོ། ཡིན་ནི་སྐྱེས་བུ་གཉིས་པ་དང་སྦྱར་ཏེ་བེད་སྤྱོད་བྱས། དཔེར་ན་ཁྱེད་རང་བོད་པ་ཡིན་ནམ། བྱས་ཙང་སྤྱིར་བཏང་ཡིན་དང་རེད་དེ་སྐྱེས་བུ་དང་པོ་དང་གཉིས་པ་གསུམ་པ་ལ་སྦྱར་གྱི་ཡོད་རེད་དེ། དྲི་བ་བཀོད་པའི་སྐབས་སུ་ཨ་ནི་ལྡོག་ཕྱོགས་ཆགས་ཀྱི་འདུག་བ། འདི་ཚོ་ལ་དོ་སྣང་གནང་ཡ་ཧ་ཅང་གལ་ཆེན་པོ་རེད། དེ་ལྟར་བྱུང་པ་ཡིན་ན་སྐད་མི་ཤེས་མཁན་གཅིག་གིས་སྐད་ལས་སླ་པོའི་ཐོག་ནས་བཤད་ཐུབ་ཀྱི་རེད། ད་ག་ནང་བཞིན་ཡང་ཡོད་དང་འདུག་ཟེར་གྱི་བྱེད་ར། ཡང་ཡོད་དང་འདུག་ཟེར་དེ་ཡང་འགྱུར་འགྲོ་གི་རེད། སྐྱེས་བུ་གསུམ་དང་སྦྱར་བྱས། སྐྱེས་བུ་དང་པོ་དང་སྦྱར་བའི་སྐབས་སུ་ཡོད་འགྲོ་གི་རེད། སྐྱེས་བུ་གཉིས་པ་དང་སྦྱར་བའི་སྐབས་སུ་འདུག་སྦྱར་འགྲོ་གི་རེད། ཡོད་ནི་གཙོ་བོ་སྐྱེས་བུ་དང་པོ་དང་སྦྱར་ཏེ་བེད་སྤྱོད་བྱེད། དཔེར་ན། ང་ལ་ལམ་གྲོན་ཡོད། ད་འདི་ཕལ་ཆེར་སྐྱེས་བུ་དང་པོ་གང་ཞིག་ལ་ལ་དོན་བརྒྱབ། ལ་དོན་བརྒྱབ་པའི་རྗེས་སུ་have ཆགས་སོང་བ། I have ལམ་གྲོན་ཆགས་སོང་བ། Journey expense ཡོད་ཟེར། འདུག་ནི་སྐྱེས་བུ་གཉིས་པ་དང་གསུམ་པ་ལ་བེད་སྤྱོད་བྱེད། དཔེར་ན་ཁྱེད་རང་ལ་ལམ་གྲོན་འདུག་ཁོང་ལ་ལམ་གྲོན་འདུག་བྱས་ཙང་ཡོད་དང་འདུག་སྐབས་འདིར་བེད་སྤྱོད་བཏང་བའི་སྐབས་སུ་ཨ་ནི་སྐྱེས་བུ་དང་པོ་དང་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་ལ་དོན་མཉམ་དུ་སྦྱར་དགོས་པ་རེད། ལ་དོན་མཉམ་དུ་སྦྱར་སོང་ན་ཨ་ནི་ཡིན་གཅིག་གི་have ཨ་ནི་has སྐབས་ཐོག་ག་རེ་འགྲོ་གི་ཡོད་ན་དེ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ཡིན་ན་ཡང་ས། ཡོད་དང་འདུག་ནི་དྲི་བར་སྦྱར་ཚེ་སྐྱེས་བུ་དང་པོར་འདུག་དང་འབྲེལ་བ་ཡིན། དཔེར་ན་ང་ལ་ལམ་གྲོན་འདུག་གམ། ཡོད་ནི་སྐྱེས་བུ་གཉིས་པ་དང་སྦྱར་བ་ཡིན། དཔེར་ན་ཁྱེད་ལ་ལམ་གྲོན་ཡོད་དམ། ད་ནང་བཞིན་སྐྱེས་བུ་གསུམ་པ་ཡང་དང་པོ་དང་གཅིག་པ་རེད། བྱས་ཙང་ད་ཡོད་དང་ཡིན་དང་རེད་དང་འདུག་དང་དེ་ཚོ་སྤྱིར་ཨ་ནི་སྐྱེས་བུ་རེ་རེ་དང་སྦྱར། དྲི་བ་བཀོད་པའི་སྐབས་སུ་འགྱུར་འགྲོ་གི་འདུག་དེ་འདྲའི་འགྱུར་བ་དེ་ང་ཚོ་བོད་པ་ཚོ་ལ་ཤུགས་མ་ཐུག་ནས་ཤེས་ཀྱི་ཡོད་པ་སོང་སྐུ་ངལ་ཡོད་མ་རེད་གསུངས། དེ་འདྲ་ཡིན་པ་སོང་ཙང་དེ་ལ་ཡིན་དང་རེད་དང་ཡོད་དང་འདུག་བཅས་ཀྱི་འགོད་སྟངས་སྐབས་རེ་རང་རང་གི་ཕ་ཡུལ་སྐད་དང་མི་མཐུན་པ་དེ་ཡོང་གི་རེད། དེ་ལྟར་དེའི་གནས་སྐབས་སུ་ཨ་ནི་གསུང་ཚུལ་མི་འདྲ་བ་ཅིག་ཡིན་པ་དགོངས་ན་འགྲིག་གི་རེད། ནོར་རེད་དེ་འདྲ་ཞུ་ཡ་ཡོད་མ་རེད། ཡིན་ནའི་སྤྱིར་བཏང་ཨ་ནི་འདི་ད་ད་རེས་སང་ཉིན་བོད་སྐད་སྨྲ་མཁན་ཚང་མས་སྐད་ཆ་མང་ཆེ་བ་ཅིག་བེད་སྤྱོད་གཏང་གི་ཡོད་པའི་ཆ་ནས་ཞུ་གི་ཡོད་རེད་མ་གཏོགས་ཨ་ནི་ཁྱབ་པ་དེ་འདྲས་ཞུ་གི་ཡོད་མ་རེད། དཔེར་ན་ང་བོད་པ་ཡིན་ལབ་ན་ཏག་ཏག་འགྲིག་གི་ཡོད་རེད། ང་བོད་པ་རེད་ལབ་ཡིན་ནའི་དོན་མ་གོ་བའི་ཉེན་ཁ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སྐབས་རེ་ཡུལ་སྐད་དབང་གིས་དེ་དང་མི་གཅིག་པ་དེ་འདྲ་ཡང་ཡོང་སྲིད་པ་རེད་ཞུ་ཡིན། དེ་ནས་དུས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་སྐྱེས་བུ་དང་པོ་ལ་ཨ་ནི་བྱ་ཚིག་གི་རྗེས་སུ་གི་ཡོད་ཟེར་བྲིས་པ་རེད། དཔེར་ན་བསྐོར་བ་བྱས་ན་བསྐོར་གྱི་ཡོད། ཨ་ནི་སྐྱེས་བུ་གཉིས་པ་ཡིན་ན་བསྐོར་གྱི་འདུག་སྐྱེས་བུ་གསུམ་པ་ཡིན་ན་བསྐོར་གྱི་འདུག་ད་དྲི་བ་ཡིན་ན་ཡང་ད་ནང་བཞིན་ལྡོག་ཕྱོགས་འགྲོ་དགོས་རེད་བ། བསྐོར་གྱི་འདུག་གས། བསྐོར་གྱི་ཡོད་པས། སྐྱེས་བུ་དང་སྦྱར་གྱི་ཡིན་འགྲོ། དེ་ད་ལྟ་བ་སྐད་ཤེས་དགོས་རེད། དུས་ཀྱི་དབང་དུ་བྱས་ན་སྐྱེས་བུ་དང་པོ་དང་སྦྱར་སྐབས་ད་ལྟ་བ་གསལ་བྱེད་ཀྱི་ག་ཡི་ད་གི་གུ་གི་སྒྲ་ཡོད་དང་བཅས་པ་དགོས་རེད་ཟེར། གི་ཡོད་གཅིག་པོ་མ་ཡིན་པ། ཡོད་མཉམ་དུ་སྦྱར་དགོས་ཀྱི་ཡིན། དཔེར་ན་ང་མཆོད་རྟེན་བསྐོར་གྱི་ཡོད་ཟེར་ད་ལྟ་བ་རེད། སྐྱེས་བུ་གཉིས་པ་དང་གསུམ་པ་དང་སྦྱར་ཚེ་ད་ལྟ་བ་གསལ་བྱེད་ལ་ཨ་ནི་ཡང་འདུག་མཉམ་དུ་སྦྱར་དགོས་རེད། གི་འདུག་གི་སྒྲ་འདུག་དང་བཅས་པ་སྦྱར་དགོས། དཔེར་ན་ཁྱེད་རང་མཆོད་རྟེན་བསྐོར་གྱི་འདུག་ད་ལྟ་བ་རེད་དང་། ཁོང་མཆོད་རྟེན་བསྐོར་གྱི་འདུག་གཉིས་པ་དང་གསུམ་པ་གཅིག་པ་རེད་དོ། ད་ག་ནང་བཞིན་སྐྱེས་བུ་དང་པོ་དང་སྦྱར་སྐབས་མ་འོངས་པ་ཡིན་ན་ཨ་ནི་གི་ཡོད་ཀྱི་ཚབ་ལ་གི་ཡིན་སྦྱར་དགོས་རེད། སྐྱེས་བུ་གཉིས་པ་དང་གསུམ་པ་ཡིན་ན་གི་རེད་ཀྱི། གི་འདུག་གི་ཚབ་ལ་གི་རེད་སྦྱར་དགོས་རེད། ད་བྱ་ཚིག་འགྱུར་འགྲོ་གི་རེད། ཕྲད་འགྱུར་འགྲོ་གི་རེད་བ། ཡིན་ན་སྤྱིར་བཏང་ཨིན་ཙེང་ཕྲད་དགོས་ཀྱི་ཡོད་པ་དེ་གཅིག་པ་རེད། གི་ཡིན། ད་པ་ས་ཡིན་ན་ཀྱི་ཡིན་འགྲིག་རེད་བ། ག་ང་ཡིན་ན་གི་ཡིན་འགྲིག་རེད་བ། འོ་འདུག་སེ། དཔེར་ན། ང་མཆོད་རྟེན་བསྐོར་གྱི་ཡིན་མ་འོངས་པ། སྐྱེས་བུ་གསུམ་པ་དང་གཉིས་པ་དང་སྦྱར་ཚེ། མ་འོངས་པ་གསལ་བྱེད་དུ་གི་རེད་འབྲི་དགོས་ད། དཔེར་ན་ཁྱེད་རང་མཆོད་རྟེན་བསྐོར་གྱི་རེད། ཁོང་མཆོད་རྟེན་བསྐོར་གྱི་རེད། སྐྱེས་བུ་དང་པོ་དང་སྦྱར་སྐབས་འདས་པ་གསལ་བྱེད་དུ་ཨ་ནི་བསྐོར་བ་ཡིན་ཟེར། ད་ཨིན་ཙེང་གི་ཕྲད་མ་དགོས་པ་བྱས་པ་ཡིན་སྦྱར་དགོས་རེད། ཡིན་ནའི་རྗེས་འཇུག་གི་དབང་གིས་སྐབས་རེ་བ་ཡིན་དང་སྐབས་རེ་པ་ཡིན་གནས་ཚུལ་ཡིན་དགོས་རེད་བ། དཔེར་ན་སྐད་ཆ་བཤད་ལྟ་བུ་ཡིན་ན་བཤད་པ་ཡིན། བསྐོར་ལྟ་བུ་ཡིན་ན་བསྐོར་བ་ཡིན། ད་པ་བ་གཉིས་དེ་འགྱུར་འགྲོ་གི་རེད་མ་གཏོགས་སྤྱིར་བཏང་ཨིན་ཙེང་གི་ཕྲད་དགོས་ཡ་ཡོད་མ་རེད། ཨ་ནི། ད་ ད་ལྟ་བ་ལ་ཡོད་དང་འདུག་ཨ་ནི་མ་འོངས་པ་ལ་ཡིན་དང་རེད། ད་འདས་པ་ལ་པ་ཡིན། མ་རེད། སྐྱེ་བོ་དང་པོ་དང་སྦྱར་སོང་ན་པ་ཡིན། དེ་ནས་སོང་ཡིན། ཨོ་དེ་འདྲ་བོ། དཔེར་ན། ངས་མཆོད་རྟེན་བསྐོར་བ་ཡིན་ལྟ་བུ། སྐྱེ་བོ་གཉིས་པ་དང་གསུམ་པར་འདས་པ་གསལ་བྱེད་དུ་སྦྱར་སྐབས་སོང་བྲི་དགོས་ས། དཔེར་ན་ཁྱེད་རང་གིས་མཆོད་རྟེན་བསྐོར་སོང་། ཁོང་གིས་མཆོད་རྟེན་བསྐོར་སོང་། ཨོ་འདུག་ཟིན་ས་རེད། དེ་ནས་འདི་འོག་འདི་ལ་ཅིག་བྲིས་འདུག་ཨ་ནི་པར་ཕེག་ཟེར་འདི་ད་བེད་ཁོ་རང་ནོར་སྐྱོར་རེད་ཤག་དགོངས་དག་ཞུ་ཡ་ཡིན། འདི་སྔོན་ལ་ཨ་ནི་ཡོད་དང་འདུག་ལ། ཨ་ནི་སྐྱེ་བོ་གང་རུང་གི་རྗེས་སུ་ལ་དོན་གྱི་ཕྲད་སྦྱར་སོང་ན། ཨ་ནི་ཡོད་མེད་སྟོན་གྱི་འདུག་ཨ། ཡོད་མེད་སྟོན་པ་དེ་ལ་དབྱིན་ཇི་གི་ཚིག་ཕྲད་have དང་has བེད་སྤྱོད་གཏང་གི་ཡོད་རེད་བ། ད་འདི་ད་ལྟ་དེ་བྲིས་ཡོད་རེད། བེད་སྤྱོད་མ་བཏང་ན་འགྲིག་ས་རེད། ངས་དགོངས་དག་ཞུ་ཡ་ཡིན། དབྱིན་ཇི་གི་ཕལ་ཆེར་པར་ཕེག་གི་མཉམ་དུ་ལ་ཡིན་གཅིག་མིན་གཅིག་བྱ་ཚིག་ཅིག་དགོས་ཀྱི་ཡོད་རེད། བྱ་ཚིག་བྱེ་བྲག་པ་ཅིག་གང་ཡིན་ཟེར་ན་པར་ཕེག་ལ་འདས་མ་འོངས་ད་ལྟ་གསུམ་ཆ་བཤད་ཡོད་རེད། དེ་ཡིན་པ་སོང་ཙང་ང་ལ་ཡོད་ཟེར་མཁན་འདི་ཕལ་ཆེར་པར་ཕེག་ངོ་མ་ཡིན་ས་མ་རེད། གང་ལྟར། ཨ་ནི་have དང་has ལབ་པའི་སྐབས་སུ་ང་ཚོས་ཚིག་གསར་པ་དེ་འདྲ་སྐད་སྒྱུར་དགོས་ཀྱི་ཡོད་མ་རེད། ང་རང་ཚོ་ལ་ཡོད་དང་འདུག་ཟེར་མཁན་ད་ག་རང་རེད། ཡིན་ན་ཡང་ཡོད་དང་འདུག་ཟེར་ཡས་དེ་ཨ་ནི་have དང་has ཆགས་པ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་སྐྱེ་བོ་དང་པོ་གཉིས་པ་གསུམ་པ་གང་རུང་གི་རྗེས་སུ་ཡིན་གཅིག་མིན་གཅིག་ལ་དོན་གྱི་ཕྲད་སྦྱར་དགོས་ཀྱི་རེད། གཞན་གོང་དུ་བཤད་པ་ནང་བཞིན་རེད། དཔེར་ན་ང་དང་སྦྱར་བ་ཡིན་ན་ང་ལ་ཡོད། ཁྱོད་དང་སྦྱར་བ་ཡིན་ན་ཁྱོད་ལ་འདུག་ཁོང་དང་སྦྱར་བ་ཡིན་ན་ཁོང་ལ་འདུག་འོ་འདུག་ད་འདི་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་བོད་པ་བོད་པའི་སྦྱང་མཁན་དོན་དག་ལ་དམིགས་བསལ་ཕན་ཐོགས་གང་ཡང་ཡོད་མ་རེད། ཨ་ནི་བོད་སྐད་ཁྱོན་ནས་མི་ཤེས་མཁན་དེ་ཚོ་ལ་དང་པོ་དང་པོ་ཚིག་གྲུབ་བཟོ་བའི་སྐབས་སུ་ཨ་ནི་ནམ་ཞག་རྒྱུན་དུ་ནས་བརྡ་སྤྲོད་མ་སྦྱངས་གོང་ནས་ང་རང་ཚོ་སྐད་ཆ་བཤད་ཡས་དེ་བསླབ་པའི་ཐབས་ཤེས་བྱས་པ་ཡིན་ན། ཡང་ན་ངག་རྒྱུན་གྱི་ཐོག་ནས་བསླབ་དགོས་ཀྱི་ཡོད་རེད། ཡང་ན་ཡི་གེ་ཐོག་ནས་བསླབ་དགོས་ཀྱི་ཡོད་རེད། ཡི་གེ་ཐོག་ནས་བསླབ་པ་ཡིན་ན་ཨ་ནི་ངག་རྒྱུན་འདི་གི་དེ་ཡི་གེ་ནས་བྲིས་པའི་སྐབས་སུ་འགྲོ་སྟངས་ཅིག་གཏན་འབེབས་ཡོད་པ་ཡིན་ན་ལས་སླ་པོ་ཆགས་ཀྱི་ཡོད་རེད། འགྲོ་སྟངས་གཏན་འབེབས་མེད་པ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། འདུག་ཟིན་པ་རེད། ད་འདི་ནང་བཞིན་གོང་དུ་ཚིག་ཕྲད་ཚང་མ་ལ་ཨ་ནི་དཔེར་བརྗོད་བྲིས་པའི་སྐབས་སུ་དགག་སྒྲ་སྦྱར་ཡས་ཡོང་གི་རེད་བ། དཔེར་ན་ང་མཆོད་རྟེན་བསྐོར་གྱི་ཡོད་ཟེར་ན་ང་བསྐོར་གྱི་མེད། ཁྱེད་རང་མཆོད་རྟེན་བསྐོར་གྱི་འདུག་ཟེར་ན་ཁྱེད་རང་མཆོད་རྟེན་བསྐོར་གྱི་མི་འདུག་དེ་བྱ་རེད། ད་ནང་བཞིན་མ་འོངས་པ་ལ་བསྐོར་གྱི་ཡིན་ཟེར་མཁན་དེ་ལ་བསྐོར་གྱི་མིན། མཆོད་རྟེན་བསྐོར་གྱི་མིན། བསྐོར་གྱི་རེད་ཟེར་མཁན་དེ་ལ་མཆོད་རྟེན་བསྐོར་གྱི་མ་རེད། བསྐོར་བ་ཡིན་ཟེར་མཁན་དེ་ལ་བསྐོར་མ་སོང་། མ་རེད། བསྐོར་བ་ཡིན་ཟེར་མཁན་དེ་བསྐོར་མེད། མཆོད་རྟེན་བསྐོར་སོང་ཟེར་ན་བསྐོར་མ་སོང་། ད་དགག་སྒྲ་རྒྱབ་ཡས་དང་ཨ་ནི་དྲི་བ་བཟོ་ཡས་འདི་ཚིག་གྲུབ་མང་པོ་བཟོ་ཡས་ལ་དཔེ་མ་སྲིད་ལས་སླ་པོ་རེད། ལས་དང་པོ་བ་ཚོ་ལ་སྤྱིར་བཏང་གི་ཚིག་གྲུབ་ཅིག་བཟོས། ཨ་ནི་འདི་གི་ཚང་མ་ལ་དགག་སྒྲ་བརྒྱབ། དེ་ནས་ཚིག་གྲུབ་ཚང་མ་ལ་དྲི་བ་བཟོས། དེ་ནས་ཚིག་གྲུབ་ཚང་མ་ལ་དགག་སྒྲའི་དྲི་བ་བཟོས་པ་ཡིན་ན་ཨ་ནི་ལས་སླ་པོ་ཞིག་ཐོག་ནས་ཚིག་གྲུབ་ཕལ་ཆེར་60་རེ་གྲངས་ཅིག་ལས་སླ་པོའི་ཐོག་ནས་བཤད་ཐུབ་ཡས་ཀྱི་ཏན་ཏན་ཨ་ནི་མཐུན་རྐྱེན་ཆགས་ཀྱི་རེད་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོས་ཨ་ནི་ལས་དང་པོ་བ་ཨ་ནི་བོད་སྐད་རྒྱུས་མངའ་མེད་མཁན་ཅིག་ལ་སྐབས་རེ་བསླབ་དགོས་ཐུག་གི་ཡོད་རེད། དེ་འདྲའི་གནས་སྐབས་སུ་ཨ་ནི་ཡིན་དང་རེད་དང་ཡོད་དང་འདུག་དང་དེ་དག་སྐྱེས་བུ་གསུམ་དང་སྦྱར་སྟངས། ད་ནང་བཞིན་གྱི་ཡོད་དང་གྱི་འདུག་གྱི་ཡིན་དང་གྱི་རེད། པ་ཡིན་དང་སོང་ལ་སོགས་པ། ཨ་ནི་དུས་གསུམ་དང་སྦྱར་སྟངས། དུས་གསུམ་དང་སྐྱེས་བུ་གསུམ་གཉིས་སྦྱར་བའི་སྐབས་སུ་ཨ་ནི་རང་བཞིན་གྱི་འབྲེལ་བ་ཅིག་སླེབས་ཡོང་གི་ཡོད་རེད། དེ་འབྲེལ་བ་དེ་ཨ་ནི་ཤུགས་མ་བཏོན་ནས་ཤེས་དགོས་ཀྱི་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་བོད་སྐད་སོ་སོའི་སྐད་མིན་ན་ཤུགས་མ་བཏོན་ནས་ཤེས་ཀྱི་ཐབས་ཤེས་ཡོད་མ་རེད། དེ་མེད་པ་སོང་ཙང་དེ་འདྲ་མ་ལབ་ཀ་མེད་ཆགས་ཀྱི་ཡོད་རེད་ཞུ་ཡིན། དེ་གི་དེ་སྦྱངས་ཚར་བའི་རྗེས་སུ་ཨ་ནི་སྲོལ་རྒྱུན་གྱི་བརྡ་སྤྲོད་སློབ་སྦྱོང་བྱས་པ་ཡིན་ན་སྐད་ཆ་གོ་ཐུབ་ཀྱི་རེད། སྐད་ཆ་བཤད་ཐུབ་ཀྱི་རེད། ཡི་གེ་བྲིས་སྟངས་ཀྱི་ཐོག་ནས་གཙོ་བོ་འདོན་པ་མ་གཏོགས་སྐད་ཆ་བཤད་ཡས་ལབ་དགོས་མ་རེད་བ། སྐད་ཆ་བཤད་ཡས་ལབ་དགོས་ཡོད་ན་ཨ་ནི་དངོས་གནས་དྲང་གནས་ཡིན། གྱི་དང་ཡོད་དང་རེད་དང་འདུག་དང་གྱི་ཡིན་དང་གྱི་རེད་དང་དེ་དག་གི་དགག་སྒྲ་རྒྱག་ཡས་དང་དེ་དག་ལ་དྲི་བ་བཟོ་ཡས་དེ་ཚོ་ཧ་ལས་པའི་གལ་ཆེན་པོ་རེད་ཞུ་ཡིན། འོ་ད་འདི་གཅིག་རེད། ད་ནང་བཞིན་ཨ་ནི་ནམ་རྒྱུན་ང་ཚོའི་སྲོལ་རྒྱུན་གྱི་བརྡ་སྤྲོད་ནང་མི་འདུག་མ་གཏོགས་ཨ་ནི་དེ་དང་མཉམ་དུ་ལྡོག་ཕྱོགས་ངོ་སྤྲོད་བྱས་ཏེ་དཔེ་གལ་ཆེན་པོ་རེད། ཨོ་པོ་ཟིཊ། ལྡོག་ཕྱོགས་དེ་གི་དེ་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ལས་སླ་པོའི་ཐོག་ནས་ཨ་ནི་ཚིག་མང་པོ་ཞིག་ཤེས་ཐུབ་ཡ་ལ་ཏན་ཏན་ཁྱད་པར་ཡོད་རེད། ད་ནང་བཞིན་ཨ་ནི་ཡོན་ཏན་དང་འབྲེལ་བའི་ཁྱད་ཆོས་དེ་ཚོ་ངེས་པར་དུ་སློབ་ཁྲིད་བྱེད་དཔེ་གལ་ཆེན་པོ་རེད། དཔེར་ན་བཟང་པོ་རེད་ཟེར་ན་ངན་པ། རིང་པོ། ཐུང་ཐུང་། འོ་ད་ལྡོག་ཕྱོགས་ཚང་མ་ལ་མ་གཞི་འདི་ཡོད་རེད་བ། ཨ་ནི་ག་ས་ཁྱད་ཆོས་ཚང་མ་ལ་ལྡོག་ཕྱོགས་ཡོད་རེད་བ། དེ་ཡོད་པ་སོང་ཙང་ཡང་ལས་དང་པོ་བ་ཚོ་ལ་བཟང་པོ་ལབ་པ་ཡིན་ན་བཟང་པོ་ཟེར་ན་ཨ་ནི་གུཌ་ཟེར་དགོས་རེད་བ། ད་ད་ནང་བཞིན་ཨིན་ཇི་སྐད་ནང་ལ་དེ་ལས་བཟང་བ་བཟང་ཤོས་ཟེར་ནས་ཡོད། ད་ཕྲུ་གུ་ཆུང་ཆུང་ཚོ་ལ་དེ་ཚོ་ལ་ཡང་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བཟང་པོ། དེ་ལས་བཟང་བ་བཟང་ཤོས། Good, better, best. རིང་པོ། དེ་ལས་རིང་བ་རིང་ཤོས། Tall, taller, tallest. Long, longer, longest. འོ་ད་འདིའི་རིགས་འདི་ཨ་ནི་ཁྱད་ཆོས་འདི་གི་འདི་ག་དུས་ཡིན་ནའི་རིམ་པ་གསུམ་གསུམ་གསུམ་ཡོང་གི་རེད། འདི་ག་རེ་སྟོན་གྱི་རེད་ལབ་ཡིན་ན། ཁྱད་ཆོས་བྱེ་བྲག་པ་འདིའི་རིགས་འདི་ཁྱད་ཆོས་མཚན་ཉིད་པ་ལ་ཡོང་གི་རེད་མ་གཏོགས་ཅིག་གི་རང་བཞིན་གྱི་ཁྱད་ཆོས་མིན་ན་འདི་ཡོང་གི་ཡོད་མ་རེད། སྤྱིར་བཏང་ཁྱད་ཆོས་ལབ་པ་ཡིན་ན་འགྲེལ་བརྗོད་བྱེད་མཁན་ཅིག་ལ་ཞུ་གི་ཡོད་པ་སོང་ཙང་དེ་མ་ཡིན་པ་དེ་འདྲ་མང་པོ་ཡོང་གི་རེད། འོ་འདུག་སེ་རེད། ཁྱད་ཆོས་མཚན་ཉིད་པ་ལབ་པ་ཡིན་ན། ཚིག་ཁོ་རང་རང་བཞིན་གྱི་འགྲེལ་བརྗོད་རྒྱག་མཁན་ཡིན་པ། ཚིག་གྲུབ་ཡོད་མེད་ལ་ལྟོས་མེད་ཀྱི་འགྲེལ་བཤད་རྒྱག་མཁན་དེ་ཚོ་ལ་ཁྱད་ཆོས་མཚན་ཉིད་པ་ལབ་དགོས། དཔེར་ན་བཟང་པོ་དང་ངན་པ་དང་རིང་པོ་དང་ཐུང་ཐུང་དེ་ཚོ་ལ། འོ་དེའི་རིགས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ལས་དང་པོ་སློབ་པའི་སྐབས་སུ་བོད་ཡིག་དེ་ཡིན་གཅིག་མིན་གཅིག་སྦྱོར་ཀློག་འདོན་དགོས་ཀྱི་ཡོད་རེད། སྒྲ་བཏོན་བྱས་སྦྱོར་ཀློག་འདོན་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། སྐད་རྒྱབ་བྱས། དེ་གི་དེ་གོམས་འདྲིས་ཡག་པོ་ཡོད་པ་ཡིན་ན་རྗེས་མ་བོད་ཡིག་ཨ་ནི་ཡིག་རྩ་ཡག་པོ་ཆགས་ཀྱི་ཡོད་རེད། དེ་ནས་གལ་ཆེན་པོ་ཅིག་ག་རེ་ཞུ་ཡོད་ལབ་པ་ཡིན་ན། དེ་རིང་སང་ཉིན་ཀམ་པུ་ཊར་དུས་ཚོད་ཡིན་པ་སོང་ཙང་ཁ་ཤས་ཀྱིས་ཡིག་གཟུགས་གལ་ཆེན་པོ་མ་རེད་གསུང་གི་ཡོད་ས་རེད། དེ་ཚོ་ཡང་བདེན་པ་མ་རེད། ཡིག་གཟུགས་ཀྱི་ཆེད་དུ་ལོ་དང་ཟླ་བ་བཏང་དགོས་ཡོད་མ་རེད་དེ། ཡིན་ནའི་སོ་སོའི་བྲིས་ཡས་དེ་ཡག་པོ་མ་ཆགས་ཀྱི་བར་དུ་ངེས་པར་དུ་ཡིག་གཟུགས་སྦྱོང་དགོས་ཀྱི་རེད། སྤྱིར་བཏང་ཡིག་གཟུགས་དེ་སྒྱུ་རྩལ་ཅིག་རེད་དེ། སྒྱུ་རྩལ་དེ་བྱེ་བྲག་པས་མ་གཏོགས་ཚང་མས་སྦྱང་ཐུབ་ཀྱི་མ་རེད། ཡིན་ནའི་ངེས་པར་དུ་སྦྱང་དགོས་ཡས་དེ་ཨ་ནི་དབུ་ཅན་དབུ་མེད་དུ་ག་འདྲས་ཕབ་དགོས་འདུག་དབུ་མེད་དབུ་ཅན་དུ་ག་འདྲས་བསྒྱུར་དགོས་འདུག་དེ་གི་དེ་དམིགས་བསལ་སློབ་སྦྱོང་མ་བྱས་པ་ཡིན་ན། ཨ་ནི་རྣམ་པ་ཐམས་ཅད་དུ་དཀའ་ངལ་འཕྲད་པ་མང་པོ་མཐོང་ཡས་འདུག་ཟེར། དཔེར་ན་ས་ཞབས་ཀྱུ་སུ་བྲིས་ཀྱི་ཡིན་ན། རེད་བ། ཨ་ནི་ས་ཞབས་ཀྱུ་སུ་བྲིས་པའི་སྐབས་སུ་ང་ཚོ་དབུ་ཅན་བྲིས་པའི་སྐབས་སུ་དང་པོ་ས་བྲིས། དེ་ནས་ཞབས་ཀྱུ་འདི་བཏགས་ཀྱི་རེད་བ། དབུ་མེད་བྲིས་པའི་སྐབས་སུ་ས་དང་ཞབས་ཀྱུ་སྦྱར་གྱི་རེད་མ་གཏོགས་ཅིག་བཏགས་ཀྱི་མ་རེད་བ། འོ་དེ་འདྲ་གི་ཁྱད་པར་ཡོད་རེད། དཔེར་ན་ལ་ཞབས་ཀྱུ་ལུ་བྲིས་ཀྱི་ཡིན་ན། དབུ་ཅན་བྲིས་པའི་སྐབས་སུ་དང་པོ་ལ་བྲིས། འདི་རྗེས་ལ་ཞབས་ཀྱུ་བཏགས་ཀྱི་རེད་བ། ལ་ཞབས་ཀྱུ་ལུ་ཆགས་ཀྱི་ཡོད་རེད། དབུ་མེད་བྲིས་པའི་སྐབས་སུ་ལ་དང་ཞབས་ཀྱུ་མཉམ་དུ་བྲིས་ཀྱི་རེད་མ་གཏོགས་ཅིག་དང་པོ་ལ་བྲིས། དེ་ནས་སྟོང་པ་ཅིག་བཞག་དེ་ནས་ལ་ཞབས་ཀྱུ་ལུ་བྲིས་ཀྱི་མ་རེད་བ། འོ་དེ་འདྲ་ཐུགས་ཉར་དགོས་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་འའོ་ད་ཞབས་ཀྱུ་འདུ་ག་འདུག་བྲིས་ཀྱི་ཡིན་ན། དབུ་ཅན་བྲིས་པའི་སྐབས་སུ་ཞེ་དྲག་གསལ་པོ་རེད། འགྲེལ་བཤད་དགོས་ཡ་ཡོད་མ་རེད། དབུ་མེད་བྲིས་པའི་སྐབས་སུ་ཨ་ནི་དམིགས་བསལ་གྱི་ལམ་སྟོན་མེད་པ་ཡིན་ན་དཀའ་ངལ་དཔེ་ཡོད་རེད། འའོ་ད་ཞབས་ཀྱུ་འདུ་ག་འདུག་ཡིན་ན་འ་དང་ད་མཉམ་དུ་བྲིས་ན་འགྲིག་གི་ཡོད་མ་རེད། གལ་སྲིད་འ་དང་ད་མཉམ་དུ་བྲིས་པ་ཡིན་ན་ཨ་ནི་ལུག་ཆགས་འགྲོ་གི་རེད། བྱས་ཙང་ཡི་གེ་ཁ་ཤས་མཉམ་དུ་བྲིས་ཆོག་གི་རེད། ཡི་གེ་ཁ་ཤས་མཉམ་དུ་བྲིས་ཆོག་གི་མ་རེད། ཡི་གེ་ཁ་ཤས་མཉམ་དུ་བྲིས་པ་ཡིན་ན་སྟབས་བདེ་བ་ཡོད་རེད། ཡིག་གཟུགས་སྙིང་རྗེ་བ་ཡོད་རེད། ཡི་གེ་ཁ་ཤས་མཉམ་དུ་བྲིས་པ་ཡིན་ན་ཨ་ནི་ཡི་གེ་གཞན་པ་ཆགས་འགྲོ་གི་ཡོད་རེད། དེ་ཚོ་ལ་ཐུགས་ལ་ཉར་དགོས་ཡ་དཔེ་གལ་ཆེན་པོ་རེད། དཔེར་ན་བོད་ལྟ་བུ་བྲིས་ཀྱི་ཡིན་ན་དབུ་ཅན་བྲིས་པ་ཡིན་ན་ན་རོ་ཡིན་གཅིག་མིན་གཅིག་བ་གི་སྟེང་ལ་བྲིས་དགོས་ཀྱི་རེད། དབུ་མེད་བྲིས་པ་ཡིན་ན་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། བ་བྲིས་ན་རོ་དང་ད་མཉམ་དུ་སྦྱར་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དབུ་ཅན་ནང་ལ་ཨ་ནི་རྒྱ་རིམ་པ་བདུན་ཟེར་བཤད་ཀྱི་ཡོད། ཡི་གེ་འབྲི་སྟངས། དབུ་མེད་ནང་ལ་འདི་འདྲའི་གི་ཐ་སྙད་དེ་ཡོད་མ་རེད་དེ། མཐོང་བ་བརྒྱུད་པའི་ལག་ལེན་དེ་དཔེ་གལ་ཆེན་པོ་རེད། དཔེར་ན། སྲོལ་རྒྱུན་གྱི་ནང་ལ་ཚིགས་བཅད་བྲིས་པའི་སྐབས་སུ་དབུ་ཅན་ལ་ཤད་གཉིས་བྲིས་ཀྱི་ཡོད་རེད། དབུ་མེད་ལ་ག་དུས་ཡིན་ན་ཤད་གཅིག་དགོས་རེད། ད་སྤྱིར་བཏང་བྱས་པ་ཡིན་ན་དབུ་ཅན་ལ་ཤད་གཉིས་ག་པར་ཡོད་ནའི་དབུ་མེད་ལ་ཤད་རེ་རེ་བྲིས་པ་ཡིན་ན་འགྲིག་གི་ཡོད་རེད། ད་ནང་བཞིན་དབུ་མེད་ན་ཡ་མཚན་པོ་དེ་འདྲ་མང་པོ་ཡོད་རེད། ར་དང་ས་དང་ལ་དང་ན་དེ་ཚོ་ལ་འབྲི་སྟངས་གཅིག་གི་དབང་དུ་བྱས་ན་ངེས་པར་དུ་ཚེག་དགོས་ཀྱི་ཡོད་རེད། འབྲི་སྟངས་གཞན་གཅིག་གི་དབང་དུ་བྱས་པ་ཡིན་ན་ཚེག་དགོས་ཀྱི་ཡོད་མ་རེད། ཡིན་ནའི་འབྲི་སྟངས་ལོགས་ཀ་རེད། འབྲི་སྟངས་ལོགས་ཀ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཚེག་དང་བཅས་པ་ཆགས་འགྲོ་གི་ཡོད་རེད། འོ་དེ་ཚོ་ཐུགས་ལ་ཉར་དགོས་ཡ་དཔེ་གལ་ཆེན་པོ་རེད་ཞུ་ཡིན། སྐབས་རེ་ཨ་ནི་འབྲི་སྟངས་གཞན་པ་ཅིག་དབང་དུ་བྲིས་པའི་སྐབས་སུ་ཨ་ནི་ཚེག་ཡོད་པ་ཧ་མ་གོ་བ་བྱས་སླར་ཡང་ཚེག་བྲིས་པའི་སྐབས་སུ་ཡི་གེ་བྲི་མི་སྐྱེས་པ་ཆགས་འགྲོ་གི་ཡོད་རེད། དེ་དང་དེ་ལ་སོགས་པ་དེ་ཚོ་ མཐོང་བ་བརྒྱུད་པའི་ལག་ལེན་ཟེར་ནས་མི་འདུག་དགེ་རྒན་གྱི་མདུན་ནས་སྦྱང་དགོས་ཡ་ཅིག་རེད་ཞུ། ད་འདུག་སེ་བྱས་བྱས་ཨ་ནི་ཁ་པར་དུ་མདུན་ནས་བཤད་པའི་སྐབས་སུ་ཧ་ཅང་ཡག་པོ་ཡོང་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་སློབ་ཕྲུག་མདུན་ལ་ཡོད་པ་ཡིན་ན་ཨ་ནི་རེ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 ་བྱས་ནས་ངོ་སྤྲོད་བྱེད་ཡག་གི་མཐུན་རྐྱེན་ཡོད་རེད་བ། དེ་ཡིན་པ་སོགས་རྒན་ལགས་རྣམ་པ་ཚོས་ཀྱི་མུ་མཐུད་ནས་ངེས་པར་དུ་ཨ་ནི་སོ་སོ་སོ་གི་སློབ་ཕྲུག་ཚོ་ལ་ལམ་སྟོན་གནང་རོགས་ཞེས་ཞུ་ཡ་ཡིན། དེ་རིང་ང་ཚོ་ཨ་ནི་སློབ་ཚན་73་འདི་གྲུབ་པ་ཡིན་ཞུ་ཡ་ཡིན། ཨོ་ཐུགས་རྗེ་གནང་།